ད་ལྟ་ཐོག་ཁ་ལ་གཞི་ནས་སླེབས་རྒྱུ་རེད་ཡང་། ད་ལྟ་མ་གི་ཐོག་སོ་གཅིག་ཐོག་གི་སྒོའི་ནང་ཡང་འཛུལ་མ་འཛུལ་ཐིམ་པའི་སྒང་པ་སླེབས་མ་སླེབས་རེད་དེ། ལག་པ་དེ་དེ་བ་དར་ལྕོག་སྒང་ལ་སྙབ་རྩིས་བྱེད་མཁན་དེ་འདྲ་འདུག་ག། དེ་ཚོ་ཏིག་ཙམ་ཡོང་གི་མ་རེད། ཁྱེད་རང་སྙབ་ལ་འགྲོ་ན་སྙབ་ཡི་ཐུབ་གི་མ་རེད། འོ་ད་དེ་འདྲའི་བཟོ་ལྟ་བྱེད་དུས་དེ་ཚོ་དགོངས་པ་རྒྱ་ཆེ་ཙམ་བཞེས་དགོས་ཀྱི་འདུག་ཨ། འོ་ཡ་ད་ཨ་ལས་དེ་ཚོ་སྨན་རེ་རེ་བཞིན་དུ་ལ་གས་ཞུ་དགོས་ཡ་མི་འདུག་ད་གང་ལྟར། ཡོད་གས་ག་ལེ་ལ་རེ་རེ་བཞིན་དུ་དེ་ན་མ་ཕྱིན་ང་རེད་པ། ད་སྨན་རེ་རེ་བཞིན་དུ་ད་རུང་ཡིད་ཆེས་བྱེད་དགོས་བྱུང་ན་ཨེ་ནི་ག་གི་ག་ལ་ཕན་ཡ་མ་ལྡན་དུ་ན་མ་འདུག་ག། འོ་ད་དེ་རེད། ད་དེ་བྱེད་དུས་ཨ་ལ་དཔེ་གྲངས་ཆ་བཞག་ན་དེའི་ནང་ལོགས་ཆ་བཞག་ན། ད་དེ་ནི་ཙན་དན་ཟེར་ར་རེད་ར། ཙན་དན་དམར་འོ་ཙན་དན་དམར་པོ་རེད་པ། ཙན་དན་དམར་པོ་བྱས། ད་དེ་བ་ཤ་ཀ་བྱས། དེ་ནི་ཧོང་ལེན་བྱས། སྐྱུ་རུ་ར་བྱས། ཡི་གེ་མེད་པ་བྱས། རི་ཀོན་སྤང་རྩི་ཐོ། འོ་ད་དེ་ནས་ཡང་འདི་ཐུན་མོང་བྱས་ནས་དེ་མེད་པ་འདྲ་བཙོད་དང་ཚོད། འོ་དེ་སྐྱ་བྱས་ནས་དེ་ཁྲག་བྱས། ད་རིམས་ཀྱི་ཚད་པ་ཟེར་བ་རེད་ཨ། ད་རིམས་ཀྱི་ཚད་པ་ཟེར་བ། ད་རིམས་ཀྱི་ཚད་པ་ཟེར་དུས་ནད་ཀྱི་ངོ་བོ་ཚ་བ་དང་རེད་དེ། ཁོ་ལ་ཐུན་མོང་མ་ཡིན་པ་གི་གང་ཁྱད་ཆོས་འདུག་བ་ཟེར་ན། མཆེད་འགྲོ་མཁན་འགོས་རྒྱུ་ཡོད་པ། རེད་པ། ད་རུང་ངོ་བོ་སྒོ་ནས་བྱས་ན་ནི་རིམས་ཟེར་མཁན་དེ་ལ་རིམས་ནད་ཟེར་བྱས་ནས་ཡོད་དུས་ཙམ་པ་ལ་ཁོ་ལ་དེ་ཡོད་པ། ཡང་ན་ནད་དུག་ཡང་ན་ག་རེ། ནད་འབུ། རེད་པ། ཡང་ན་དུག་ཡང་ན་འབུ། འོ་ད་དེ་འདྲ་ཅིག་གི་རྒྱུ་མཚན་ལ་བརྟེན་ནས་རིམས་འགོས་འགྲོ་མཁན་མཆེད་འགྲོ་མཁན། དེང་དུས་ཟེར་དུས་མི་དུས་ཟེར་དུས་ཡང་ན་དེ་རེད་ད། དུག་ནད་དུག་རེད་ད་ཟེར་གྱི་འདུག་ག། ཡང་ན་ནི་ནད་འབུ་ཅིག་ཡོད་རེད་ད་ཟེར་བ། 细菌性的 ག་ཟེར། 病毒性 ཟེར་ན་ཟེར་གཉིས་ལ་ཕྱེ་གི་འདུག་ག། ད་ག་རེད་པ། ང་ཚོས་ཟེར་གྱི་འདུག་ག། ནད་དུག་དང་། རེད་པ། ནད་འབུ། ནད་འབུ་ཟེར་དུས་གཉན་ཡོད་རེད་པ། གཉན་ཞེས་པ་དེ་གི་རྒྱུ་དེ་སྲིན་ཡིན་ཟེར་གྱི་ཡོད་པ། རེད་པ། སྲིན་ཞེས་པ་ཁོ་མིག་གིས་མཐོང་བ་དང་མ་མཐོང་བ་གི་སྲིན་མང་པོ་ཡོད་རེད། འོ་བྱེད་དུས་རིམས་ཞེས་པ་དེ་དོན་དག་འགོས་རྒྱུ་མཆེད་རྒྱུ་ཡོད་མཁན་ཅིག་གི་ཚད་པ་ཚ་བ། ད་དེ་ལ་ཡང་ཐུན་མོང་མ་ཡིན་པ་བྱས་ན། གི་ཝང་གསེར་གྱི་མེ་ཏོག་བོང་ང་དཀར། ག་དུར་བྱེ་ཚན་དེ་བ་པར་པ་དང་། ཁྲ་རྐང་རིམས་ནད་སེལ་བའི་སྨན་འདི་ཡིན། རིམས་ཀྱི་ཚད་པ་སེལ་བའི་སྨན་འདི་ཡིན། ག་རེ་ཟེར་ན། ས་བཅད་དང་པོ་གོ་འདི་བྱས་ཙང་ས་བཅད་གོ་དགོས་ཀྱི་རེད་ཟེར། ངས་ཡང་ད་དེ་ཚད་པ་ཚད་པ་ཟེར་དགོས་ཁ་ཤས་ཡང་ཟིན་མདོག་ཁ་པོ་རེད་ཨ། ཁྱེད་རང་དེའི་ཚད་པ་ཟེར་དགོས་ཡ་གལ་མི་འདུག། རྩ་ཚིག་ཁོ་རང་ཁྲག་ནད་སེལ། མཁྲིས་པ་སེལ་ཟེར་ར་མ་གཏོགས་ཚ་བ་མི་འདུག་ཟེར་ན། དེ་གལ་ཆེ་གི་མ་རེད། མེད་ན་ཡི་གོ་ཡི་གེ་ག་རེ་གསུང་བ་རེད་ཟེར་ན། སྡེ་ཚན་གསུམ་ལ་དབྱེ་གི་ཡིན་བྱས་ཚར་བ། སྡེ་ཚན་གསུམ་ལ་དབྱེ་གི་ཡིན་ཟེར་བྱས་ཚར་བ། དེའི་ནང་ལོགས་ནས་ཚ་བ་སེལ་བའི་སྨན་གྱི་དེ་ཡིན་རེད་པ། འོ་བྱས་ཙང་ཤུགས་ལ་གོ་གི་རེད། སྐྱོན་མི་འདུག་རེད་པ། འོ་ད་དེའི་ནང་ལ་བྱས་ན་དཔེར་ན་ཞེས་པ་དེ་གི་ཝང་དང་གསེར་གྱི་མེ་ཏོག་བོང་ང་དཀར་པོ། དེ་ནས་ལི་ག་དུར་བྱེ་ཚན་དེ་བ་པར་པ་དང་སེར་པོ་ཁྲ་རྐང་རྣམས་ནི་རིམས་ནད་སེལ་བའི་སྨན་གྱི་སྡེ་ཚན་ཡིན། འོ་ད་དེའི་ནང་ལ་དཔེ་འདྲ་ཆ་བཞག་ན་ད་གི་ཝང་འདི་ལས་བཅུག་ག། གི་ཝང་ད་ཅིང་ག་གི་ཀ་བ་འདུག། རྩ་བ་ལྕེ་སྦྱོང་ནང་འདུག་ག། དེ་ནས་ག་རེ་འདུག་ད་རུང་། གསེར་མི་འདུག་ག། རྩ་བ་ལྕེ་སྦྱོང་ལ་རེད་པ། དེ་ནས་བོང་ང་དཀར་པོ་འདུག་ག། ཡི་གེ་བོང་ང་དཀར་པོ་ཡི་གེ་མི་འདུག། བོང་ང་དཀར་པོ་དེ་མཁྲིས་པ་སེལ་བའི་ནང་ལ་འདུག་ག་ཡང་། བྱས་ཙང་སྨན་གཅིག་གིས་ཕན་ཚུན་གཉིས་ཀ་ལ་འགྲོ་མཁན་དེ་ཡོད་རེད། ཁོ་ལ་ནུས་པ་གཉིས་ཀ་ཡོད་ན་གཉིས་ཀའི་ནང་ལ་འགྲོ་གི་རེད་པ། རེད་པ། ད་སྤྱིར་བཏང་བྱས་ན་ང་ཚོ་རིག་པའི་གི་ཚུར་ཤུགས་སུ་བཏང་སོང་ན་ཚ་བ་ཐུན་མོང་ལ་འགྲོ་བ་ཡོད་ཟེར་དུས། དཔེར་ན་ག་བུར་ལྟ་བུ་ཅིག་ཡིན་ན་ཁྲག་ནད་ལ་དང་མཁྲིས་ཚད་དང་ཁྲག་ཚད་དང་། བཏང་ན་འགྲིག་གི་རེད། རིག་པ་བཏང་ན། རེད་པ། ཡིན་ནའི་འདིའི་དངོས་བསྟན་བསྟན་ཡོད་མ་རེད་ཁོ་མིག་གིས། ག་རེ་ཟེར་ན་ཚ་བ་ཡིན་པའི་ཕྱིར། ཁྱོད་རང་ཚ་བ་སྤྱི་ལ་འགྲོ་ཟེར་དུས་ཚ་བ་ཡོད་ཚད་ལ་འགྲོ་གི་ཡོད་བྱས་པ་རེད་པ། ཚ་བ་སྤྱི་ཟེར་དུས་སྤྱིར་བཏང་ཚ་བ་ཡིན་པ་ཅིག་ལ་འགྲོ་གི་རེད་པ། རེད་པ། བྱས་ཙང་། ད་ཡིན་ནའི་ཁོ་ཤུགས་ཆེ་ཆུང་ལ་སོགས་པ་གི་དབང་ནས་སྒོས་ཀྱི་གཉེན་པོ་ལ་སོགས་པ་བྱེད་དུས་དེ་ནི་ཚ་བ་སེལ་བ་གང་ཞིག་ཁྲག་ལ་དམིགས་སུ་ཕན་པར་བྱེད་མཁན་དེ་གྱད་ལ་དེ་ནི་ཁྲག་ཚད་སེལ་བའི་སྨན་གྱི་དེ་བཞག་པ་རེད་མ་གཏོགས། དེ་འོ་ན་ཙན་དན་དཀར་པོ་ཁྲག་གི་ནད་ལ་ཁྲག་ཚད་ལ་བཏང་ཙང་ཆོག་གི་མ་རེད་པས་ཟེར་ན་བཏང་ཆོག་གི་རེད། རེད་པ། ག་རེ་ཟེར་ན་ཚ་བ་འཇོམས་པའི་ལྕེ་འཇོམས་ཀྱི་སྨན་ཡིན་པའི་ཕྱིར། སྤྱིའི་སྨན་ཡིན་པའི་ཕྱིར། འོ་འདུག་སེ་རིག་པ་འདུག་སེ་བཏང་རྒྱུ་འདུག་ག། གོ་བ་འདུག་སེ་བྱས་ནས་བཏང་གི་རེད་པ། མ་ཚང་ན་མན་ངག་རྒྱུད་ཀྱི་སྐབས་ལ་ལྟོས་དང་། ཁྲག་གི་སྐབས་ལ་ཙན་དན་བསྣན་པ་དང་གི་ཝང་བསྣན་པ་དང་དེ་ནས་ག་བུར་བསྣན་པ་དང་ཡོད་ད་ཡོད་ཡོད་རེད་ད། ཁྲག་ཚད་ཞེ་པོ་ཤུགས་ཆེན་པོ་རྒྱག་པ་དེ་ཚོ་ལ་དེ་ནས་ད་རུང་ག་རེ་ཟེར། ཁྲག་གི་ཚད་པ་རྙིང་པ་ཡིན་པ་དེ་ཚོ་ལ་དེ་རྙིང་ཞིང་ཞན་པའི་ཚ་བ་རྩད་ནས་ཟེར། ག་བུར་ཚ་བ་སྐྱེས་པ་མཐུག་པོ་སུ་རྙིང་ཞིང་ཞན་པའི་ཚ་བ་རྩད་ནས་ཟེར་ག་བུར་བཏང་རྒྱུ་རེད་པ། ཡིན་ད་ཡིན་བཏང་ལོག་གི་རེད། ཡིན་ནའི་དེའི་དངོས་བསྟན་དེ་ག་རེ་ཟེར་ན་གཙོ་བོ་དབང་གིས་འོ་འདུག་སེ་གོ་བ་ཞེས་ད། ཨེ་ནི་གོ་བ་བུ་གསུམ་དོག་པོ་དེ་བཤད་ཀྱི་མ་རེད་ཨ། ཁ་ཤས་ཀྱིས་གོ་བ་བུ་གསུམ་དོག་པོ་ཞེ་པོ་ཅིག་ལེན་གྱི་འདུག་ག། འོ་ཚིག་གི་ངོ་ལ་ག་རེ་ཡོད་པ་ཁོ་རང་ཕར་ཚུར་འཐེན་ནས། དེ་འདྲའི་འཐེན་འཁྱེར་བྱས་ན་ད་ཁྱོན་ནས་ཡོང་གི་མ་རེད་ད། འོ་ཡ། བྱས་ཙང་ད་དེའི་གི་ཝང་གསེར་གྱི་མེ་ཏོག་བོང་ང་དཀར་ག་དུར་བས་ན་གོང་བོང་ང་དཀར་པོ་དེ་ད་ཅིང་མཁྲིས་ཚད་སེལ་བའི་ནང་ལ་ཡི་འདུག་ག། ད་རུང་ག་རེ་འདུག་དེ་པ། དེ་བ་པར་པ་དང་དེ་ཚོ་མེད་པ་བྱས་རེད་པ། འོ་ད་དེ་འདྲའི་ད་དེ་ཚོ་གང་ལྟར་འདུག་སེ་བྱས་ནས། ཕན་ཚུན་སྣོལ་མ་དེ་འདྲ་ཕྱོགས་གཏོགས་ཡོང་གི་རེད་ད། ཕ་གཉིས་ཀ་ལ་འགྲོ་མཁན་དེ་འདྲ། འོ་རེད། ཞེས་པ་དེ་ གི་ཝང་དང་གསེར་གྱི་མེ་ཏོག་བོང་ང་དཀར་པོ་ལི་ཁ་ཐུར། བྱེ་ཚེར་དེ་བ་པར་པ་དང་། སེར་པོ་ཁྲ་གང་རྣམས་ནི་རིམས་ནད་སེལ་བར་བྱེད་པའི་རིམས་ཀྱི་ཚད་པ་སེལ་བར་བྱེད་པའི་རིམས་ཚད་སེལ་བར་བྱེད་པའི་ད་སྐྱོན་མི་འདུག་ཨ། སྤྱིར་བཏང་བྱས་ན་རིམས་ཟེར་དུས་ཕལ་ཆེར་ཚད་པ་ནང་ལ་སླེབས་ཡོད་རེད་པ། བྱས་ཙང་སེལ་བར་བྱེད་པའི་སྨན་གྱི་སྡེ་ཚན་ཡིན་ནོ་ཞེས་བསྟན་པ་དང་། ད་ལྔ་པ་དེ་དུག་ནད་སེལ་བ་གི་ད་དུག་ཚད་སེལ་བའི་སྨན་གྱི་སྡེ་ཚན་བསྟན་པ་ཟེར། ད་དུག་ཚད་སེལ་བ་དེ་གླ་རྩི་བོང་ང་དཀར་པོ། གླ་རྩི་བོང་ང་དཀར་སེར་དམར་པོ་གསུམ། འོ་ད་བོང་ང་དཀར་སེར་དམར་པོ་གསུམ། བོང་ང་ཐམས་ཅད་དུག་གི་ནད་ཀྱི་གཉེན་པོ་ཡིན་དུས་དམར་པོ་གསུམ། ཁྱུང་སྡེར་དཀར་སྨུག་དཔའ་བོ་དཀར་སེར་རྩད། རེད་བ། ཁྱུང་སྡེར་དཀར་སྨུག་དཔའ་བོ་དཀར་སེར་རྩད། རྣམ་པར་དགུ་ཐུབ། རྣམ་པར་ཟེར། རྣམ་པ་རྣམ་པ་རྣམ་པར། རྣམ་པར་ཟེར་མ་རེད་པས། རྣམ་པ་དགུ་ཐུབ་པར་དགོས་མཁན་རེད། རྣམ་པར་རེད་པ། ད་འདི་རྩ་ཚིག་འདི་ལ་རྣམ་པ་ཟེར་བྲིས་ཤག་རྣམ་པར་ཟེར་ན་ཡུ་གུ་ཞིང་ལ་གོ་གི་ཡོད་པ། རྣམ་པ་ཟེར་ན་ཡང་ཡུ་གུ་ཞིང་ལ་གོ་གི་མ་རེད་པ། རྣམ་པར་དགུ་ཐུབ་སྟག་ཤ་ཧ་བོ་དང་། ཡུང་བ་གངྒཱ་ཆུང་དང་རེ་རལ་དང་། འོམ་བུ་སྤང་རྒྱན་སྤང་རྩི་དོ་དང་། སེ་རྒོད། སེ་རྒོད་རེད། སེར་རྒོད་རེད། རེད་པ། ད་ཡི་གེ་ནི་ཡང་ར་དེ་འདི་ནས་བཤད། རྣམ་པ་གི་ར་བོ་འདི་ནི་མ་ཟབ་འདྲ་པ་བྱས། སེ་རྒོད་རེད། རེད་པ། སེར་རྒོད་ཟེར་ན་འདི་འདྲ་ཡོད་ཀྱི་མ་རེད་ཡ། དེ་ངའི་རྩ་ཚིག་འདི་ལ་འདི་འདྲ་འདུག་ག་ཆུ་ཚོད་དུ་བ་འདུག་གས། རེད་ཤག་འོ་འདུག་ག་འོ་ད་སེ་རྒོད་སྐྱུར་པའི་བར་ཤུན་དུག་སྨན་དེ། ད་དེ་ཨ་ཅེ་ཡི་གེ་ཡར་མ། རྩ་ཚིག་དེ་ཡི་དག་ཆ་དག་རྩི་བྱེད་མཁན་ཡི་གེ་བྲིས་མཁན་དེ་ཚོ་ནོར་ར་ཆོག་ཏུ་འདུག་ཨ། ད་ཅི་མེད་ག་ལེ། ད་རུང་ང་ཚོ་ད་རེས་ཡག་པོ་མ་གཏོང་ང་ཡོད་ཤ་བྱེད་དགོ། འོ་དེ་འདྲ་དེ་ཚོ་འདུག་ད་ཡང་འཇུག་ཟ་བ། རྗེས་འཇུག་ཟ་བ། དེ་ནས་ན་རོ་ཟ་བ། ན་རོ་འགྲེང་བུ་ལ་འགྱུར་རེ་སོ། ད་དེ་འདྲ་མང་པོ་འདུག་གོ། དེ་ག་ལེ་ལ་དགོངས་པ་བཞེས་པ་རེད། ད་རྩ་ཚིག་གི་རང་གི་དགོངས་པ་བྱས་ནས་ཟེར། འོ་དུ་བྱེད་དུས་སེ་རྒོད་སྐྱུར་པའི་བར་ཤུན་དུག་སྨན་དེ། ཞེས་པ་སྟེ་གླ་རྩི་དང་བོང་ང་དཀར་པོ་དང་སེར་པོ་དང་དམར་པོ་བོང་ང་རྣམ་གསུམ་དང་། ཁྱུང་སྡེར་དེ་ལ་དཀར་སྨུག་གཉིས་ཡོད་པ་གི་དཀར་སྨུག་གཉིས་ཀ་དང་། དཔའ་བོ་དཀར་པོ་དང་སེར་པོ་དང་། དེ་ནས་རྩད་དང་། རྣམ་པར་ཏེ་ཡུ་གུ་ཞིང་། ད་དེའོ་རྩ་ཚིག་འགྲེལ་པའི་ནང་ལ་རྣམ་པར་ཏེ་ཡུ་གུ་ཞིང་དགུ་ཐུབ། སྔོ་སྟག་ཤ་བྲག་སྐྱ་ཧ་བོ། ཡུང་བ་གངྒཱ་ཆུང་རེ་རལ་འོམ་བུ་སྤང་རྒྱན་སྤང་རྩི་དོ་སེ་རྒོད་དང་། དེ་ནས་དེ་བཞིན་དུ་སྐྱུར་པའི་བར་ཤུན་རྣམས་ནི། སེ་རྒོད་དང་སྐྱུར་པའི་བར་ཤུན་ཟེར་དུས་སེ་རྒོད་ཀྱི་བར་ཤུན་རེད་པ། སེ་རྒོད་དང་སྐྱུར་པའི་བར་ཤུན་གཙོ་བོ་སྨན་ལ་འགྲོ་ཡས་དེ་སྐྱུར་པ་དེ། གཙོ་བོ་སྨན་ལ་འགྲོ་ཡས་དེ་བར་ཤུན་དེ་འགྲོ་གི་ཡོད་པ། འོ་རྣམས་ནི་དུག་ནད་སེལ་བར་བྱེད་པའི་སྨན་གྱི་སྡེ་ཚན། གཙོ་བོ་ད་རུང་དུག་གི་ཚད་པ་དུག་ཚད། འོ་ད་གོང་གི་སྨན་འདི་དག་ཐམས་ཅད་ལ་ཚ་བ་འཇོམས་ཐུབ་པ་གང་ཞིག་དུག་ཡང་སེལ་ཐུབ་མཁན་གྱི་སྨན་དེ་དག་ཐམས་ཅད་ད་དུག་ནད་སེལ་བའི་སྨན་གྱི་སྡེ་ཚན་ག་ལ་སླེབས་རེད་པ། དཔེར་ན་ང་ཚོ་ཨ་ལ་གླ་རྩི་དང་པོ་གོ་ལ་གླ་རྩིས་དུག་སྲིན་མཁལ་གཅིན་གཉན་ནད་སེལ་ཟེར་བ། ད་ཡིན་ནའི་གླ་རྩི་དུག་གི་སྨན་གཅིག་པོ་རེད་ཟེར་ན་དེ་འགྲིག་གི་མ་རེད་པ། གླ་རྩི་ལ་ནུས་པ་གཞན་དག་འདུག་ག་བོང་ང་དཀར་པོ་ཡི་དུག་གཅིག་པོ་སེལ་ཡས་རེད་ཟེར་ན་འགྲིག་གི་མ་རེད་པ་དེ། རེད་པ། ད་ཅིང་གོང་གི་བ་ཡི་སླེབས་སོང་ངས། བོང་ང་དཀར་པོ་མཁྲིས་ཚད་ཡི་ཟེར་གྱི་འདུག་ག་གང་ལྟར་ཚད་པ་ཟེར་མཁན་མེད། ཨོ་དེ་འདྲས་སེ་དགོངས་པ་བཞེས་དང་། ཨེ་ནི། ཧྱང་ཡང་ཅིག་ཡོད་རེད། རེད་པ། དེ་ཧྱང་ཡང་ཅིག་ཡོད་རེད། དཔེར་ན་ང་ཚོ་ཨ་ལ་དཔེ་འདྲ་ཆགས་དེ་འདྲས་རེད་པ། དཔེར་ན་ང་ཚོ་སློབ་གྲྭའི་ནང་ལ་དགེ་རྒན་ད་127 28ཅིག་ཡོད་ཀྱི་རེད། རེད་པ། ད་དེའི་ནང་ལོགས་ནས་དཔེར་ན་ཚན་པ་གཅིག་གི་ནང་ལོགས་ལ་མི་དགེ་རྒན་50ཅིག་ཡོད་སོང་ན། 50དེ་ནས་དེ་ནི་ང་ཚོ་ཚན་པ་ཕྱེ་ཡོང་དུས་འོ་ད་དེ་དཔེར་ན་རྨང་གཞིའི་ཚན་ཁག་རེད་ད་ཟེར་བྱས། རྨང་གཞིའི་དེ་སློབ་དཔྱོད་ཁང་རེད་ད་ཟེར་བྱས། ནད་ཐོག་སློབ་དཔྱོད་ཁང་རེད་ད་ཟེར་བྱས་འདུག་སེ་བྱ་ཡོང་ན། འོ་ན་མི་དེ་ད་ནད་ཐོག་སློབ་དཔྱོད་ཁང་མ་པ་གཞན་དག་གཅིག་གིས་ག་ག་ཡེ་ལ་གནས་ཐིག་གི་མ་རེད་པས་ཟེར་ན། ཐིག་ས་ཞེ་པོ་འདུག་ག་རེད་པ། དེ་ནད་ཐོག་སློབ་དཔྱོད་ཁང་གི་དགེ་རྒན་ཡང་རེད་དེ། མི་ང་ཚོ་འདི་དེ་ནས་གཅིག་གི་གཞན་དག་གི་ལས་ཀ་གི་ལས་སྣེ་ཡོད་མཁན་གྱི་ཚན་པ་དེ་འདྲའི་ཚན་པ་ཟེར་བ་ཚོགས་པའི་ནང་ལ་ཞེ་པོ་ཚུད་ཀྱི་འདུག་ག་དེ། རེད་པ། ནད་ཐོག་སློབ་དཔྱོད་ཁང་གི་དགེ་རྒན་རེད་དེ། ཨ་ནི་འབུམ་རམས་པ་གི་མཛུབ་སྟོན་དགེ་རྒན་གྱི་ཚོགས་པའི་ནང་ལ་ཡོད་རེད་ད། རེད་པ། འདི་མ་ཡིན་པ་ད་དུང་ག་རེ་ཟེར་ཟེར་ན། འདི་ནི་ཞིབ་འཇུག་གི་ཚོགས་པ་གཞན་དག་རེད་པ། གཅིན་སྙི་ཟ་ཁུ་གི་ཞིབ་འཇུག་ཚོགས་པའི་ནང་ལ་ཡོད་རེད་ད་མི་དེ། རེད་པ། ཨོ་ད་དེ་འདྲའི་བཟོ་ལྟར་བྱས་དེ་ཚོ་སྨན་གཅིག་ལ་ནུས་པ་གསུམ་བཞི་བཞི་ལྔ་ཡོད་དུས་ཁོ་ག་གི་ག་ལ་སླེབས་ཡོང་གི་རེད་པ། ཨོ་འདུག་སེ་དགོངས་པ་བཞེས་ན་ཐེམ་ཕ་གོ་བ་ལྷོད་ལྷོད་ཅིག་ཆགས་ཀྱི་ཡོད་རེད་ཨ། ཡང་ནི་སྡེ་ཚན་ཟེར་དུས་དེའི་ནང་ལ་ཁ་ཐུག་ལ་བཙུད་ནས་བཞག་ན་ང་འདི་ཡིན་ཕུད་ཀྱི་མེད་ཟེར་དེ་འདྲས་ཡོང་གི་མ་རེད། བྱས་ཙང་ང་ཚོ་རྒན་ལགས་ཁ་ཤས་ལ་ངས་ཟེར་གྱི་ཡོད། ཁྱོད་རང་འདི་ཡོད་རེད་ད། ཁྱོད་རང་ལ་ག་རེ། དེ་མི་གཅིག་གི་ངོ་བོ་མ་རེད་ད། མི་གཉིས་གསུམ་ནུས་པ་གཉིས་གསུམ་ཅིག་གི་འགན་ཡོད་རེད་ད་ཟེར་གྱི་ཡོད་པ། ཁ་ཤས་ང་དེ་ནི་བོད་སྨན་ཚན་དེ་གསོ་རིག་ཚན་ཁག་རང་མ་གཏོགས་གཞན་དག་ཇུས་གཏོགས་ཡོད་མ་རེད་མདོག་མདོག་བྱེད་ཀྱི་ཡོད་རེད། རེད་བ། ཁྱོད་རང་ད་རུང་དེ་མ་ཡིན་པ་གི་ནུས་པ་ཐོན་དགོས་རེད། རེད་བ། ཁྱོད་རང་ལ་དེ་མ་ཡིན་པ་གི་身份ཟེར་ན་ཟེར་གི་འདུག་ག་འོ་ཁོ་ཡོད་རེད་བ། འོས་འགན་ཡོད་རེད་བ། འོ་ད་དེ་ནང་བཞིན་བྱས་ན་དེ་ནང་བཞིན་བྱས་ན་སྨན་ལ་ཡང་དེ་འདྲས་རེད། ཨ་ལ་དེ་ཚོ་ང་ཚོ་དོན་དངོས་ཁོ་རང་ལ་བྱས་ན་རེད་བ། སྦྱར་ན། སྨན་ལ་ཡང་འོ་དེ་འདྲས་བྱས་ན་ཡོད་དུས་བྱས་ཙང་དེ། དེ་རྒྱས་ཐམས་ཅད་ད། ཁོ་རང་གླ་རྩིའི་སྐོར་ལ་ཆ་བཞག་ན་དཔེ་གླ་རྩི་ལ་བཞག་པ་ན་གླ་རྩིས་དུག་སྲིན་མཁལ་གཅིན་གཉན་ནད་སེལ་ཟེར་དུས། དུག་སེལ་མཁན་ཡིན་དུས་གླ་རྩི་དེའི་ནང་ལ་བཞག་པ་རེད། ཡང་གཤམ་ལ་དཔེར་ན་ད་ཅིང་ཡི་གེ་རིམས་ནད་སྐབས་ལ་གཉན་རིམས་རང་གི་གཉན་འདུག་ན་ད་གླ་རྩི་མ་བཞག་ན་ཡོང་གི་ཁོ་རང་མ་རེད་པ་ད། རེད་པ། རིམས་ཞེས་ཀ་ཡི་གེ་ནང་ལོགས་གལ་སྲིད་གཉན་ཡོད་ན་ད་རེས་དེ་གཉན་ཚད་སེལ་བའི་སྨན་གྱི་སྡེ་ཟེར་བཤད་མ་སོང་ག་དེ་ཡང་གཉན་ཚད་སེལ་བ་ཡོད་རེད་པ། གཉན་ཁ་རེད་པ། ཡི་གེ་གླ་རྩི་ཡི་གེ་མ་བཞག་ག་རེ་ཟེར་ཡི་གེ་གཉན་ཟེར་མཁན་དེ་མ་སྤེལ་བ་རེད་མ། གཉན་ཚད་སེལ་བ་ཅིག་འདུག་ན་དེ་ཅིག་བྱས་ན་གླ་རྩི་དང་པོ་གོ་ལ་མ་བཞག་པ་ལ་ག་འདྲ་ཟེར། རེད་པ། ད་དེ་བཞིན་དུ་མཁལ་མའི་ཚ་བ་ལ་སོགས་པ་དེ་འདྲ་བྱས་སོང་ན་གླ་རྩིས་དུག་སྲིན་མཁལ་གཅིན་གཉན་ནད་ཟེར་རེད་པ། མཁལ་མ་མཆིན་པ་ད་གླ་རྩི་མེད་འགྲོ་ས་སུ་མི་འདུག་པ། འོ་ཡ་འོ་ཐུགས་སུ་དགོངས་པ་བཞེས་ན་དེ་ནི་འགྲིག་གི་རེད་ཟེར། ད་གཞན་ཐམས་ཅད་ལ་ཡང་འདུག་ཟེར་བྱས་ན་གོ་བ་ལེན་ན་འགྲིག་གི་རེད་ཟེར་བྱས། ད་དྲུག་པ་དེ་ཀླུ་ནད་སེལ་བའི་སྨན་གྱི་སྡེ། ད་ཀླུ་ནད་ཀྱི་ཚ་བ་རེད། ད་ཀླུ་རྫས་ཚ་བ་གི་རེད། ད་མ་ད་གློ་ནད་གྲང་བ་འདྲ་པོ་ཅིག་ལ་དེ་ཚོ་བསྟེན་ན་འགྲིག་གི་མ་རེད་པ། ནད་ནུས་པ་ཐོན་གྱི་མ་རེད་པ། བྱས་ཙང་འདི་ཚ་བ་ཨ་ལ་ས་བཅད་ཆེ་བ། ངའི་ས་བཅད་འདི་ས་བཅད་ཆེ་བ་གོ་ཚ་བ་སེལ་བའི་སྨན་གྱི་སྡེ་རེད་ད། དེ་ན་བྱས་ཙང་ས་བཅད་དེའི་ནང་ལོགས་ལ་གོ་བ་ལོན་ཚར་རེད་ད། ས་བཅད་དེའི་གོ་ལ་བློ་ལ་འཁུར་རྒྱུ་ཡོད་ན་གཤམ་འདི་རྒྱ་ཀླུ་ནད་ཟེར་ནའི་འདྲ་འདུག་དུག་ནད་ཟེར་ནའི་འདྲ་འདུག་རིམས་ནད་ཟེར་ནའི་འདྲ་འདུག་མཁྲིས་ནད་ཟེར་ནའི་འདྲ་ཚད་པ་ཡིན་པ་དེ་གཏན་འཁེལ་བྱས་ཚར་རེད། ས་བཅད་ཁོ་རའི་ནང་ལ་ཚུད་ཚར་རེད་པ། འོ་དེ་རེད། བྱས་ཙང་ཀླུ་རྫས་སེལ་བའི་སྨན་གྱི་སྡེ་ཟེར་གོ་གི་རེད། དེའི་གཞུང་རྩ་བ་ལས་ཅོ་ཀང་ཤིང་མངར་རྒུན་འབྲུམ་སྟར་བུ་དང་། རུ་རྟ་ག་དུར་ཨ་ཀྲོང་སོ་ལོ་ཀར། སུག་ཏྲ་ལ་སོགས་གློ་སྨན་སྡེ་ཚན་ཡིན། གློ་སྨན་དེ་ཡང་ཚ་བ་གི་སྡེ་ཚན་རེད་པ། ཚ་བ་སེལ་མཁན་གྱི་སྡེ་ཚན་ཞེས་པ་དེ། ཅོ་ཀང་དང་ཤིང་མངར་དང་རྒུན་འབྲུམ་སྟར་བུ་རུ་རྟ་ག་དུར་ཨ་ཀྲོང་སོ་ལོ་ཀར་སོ་ལོ་སུག་ཏྲ་ལ་སོགས་པ་སྟེ་ཟེར། ད་སོགས་ཁོངས་ཅིག་ད་རེས་དེའི་སོགས་འདུག་ག་ཕ་གི་འདུག་ག་མི་འདུག་ག་དེའི་དངོས་གནས་ཚང་མ་ལ་སོགས་དེ་གོ་གི་རེད། རེད་པ། ཁ་སང་རོ་ཡི་སྡེ་ཚན་བཤད་དུས་སོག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 ས་ཟེར་བ། དེ་འདྲ་དེ་འདྲ་མངར་བའི་སྡེ་ཚན་ཡིན། དེ་འདྲ་ལ་སོགས་སྐྱུར་བའི་སྡེ་ཚན་ཡིན། དེ་འདྲ་ལ་སོགས་ལན་ཚྭའི་སྡེ་ཚན་སོགས་སོགས་འོ་དེ་གོ་གི་རེད་ད། སོགས་གོ་གི་རེད་ད། སོགས་ཁོངས་ལ་མང་པོ་ཞེ་དྲག་ཡོད་རེད་ད། འདི་དངོས་བསྟན་གྱི་གཙོ་བོ་ཁག་ཅིག་གསུངས་པ་ལས་འདི་ཡོངས་སུ་རྫོགས་པ་ཚར་བ་མ་རེད་ད། ཏྲ་ལ་སོགས་པ་འདི་ནི་ཀླུ་ནད་ཀྱི་ཚ་བ་སེལ་བའི་སྨན་གྱི་སྡེ་ཚན་ཡིན་ཟེར། ད་དེ་སྐྱོན་མི་འདུག་ག་དེའི་ནང་ལོགས་ལ་ད་ཡི་གེ་མགོ་ལ་ཕྱིན་ང་དེ་འདྲའི་དེ་སླེབས་སོང་འདུག་ག་དཔེར་ན་ཅོ་ཀང་། ཅོ་ཀང་ཡི་གེ་ཚ་བ་ཅན་འཇོམས་ཁོ་རང་རེད་འདུག་ག་ད་དེ་ལྷག་པར་དུ་ཡང་ཅོ་ཀང་ཟེར་ཡང་དེ་གློ་བ་བཟང་པོ་ལྟ་བུ་ཅིག་ཡིན་དུས་དེ་སླེབས་འདུག་ག་དང་པོ་ཁོ་རེད་བ། འོ་ལ་སོགས་པ་རེད་བ། ལ་སོགས་པ་ཟེར་ཡ་མ། མཐུད་ནས་བྱས་སོང་ན་དེ་ནི་གོ་བ་ལེན་རྒྱུ་ཡོད་རེད། སྡེ་ཚན་ཡིན་ནོ་ཟེར། ད་བདུན་པ། རླུང་ཚད་སེལ་བའི་སྨན་གྱི་སྡེ་བསྟན་པ། ད་རླུང་ཚད་འདི་ཡང་ཏོག་ཙམ་འདྲ་གི་མ་རེད། རེད་པ། ཚ་བ་སེལ་བ་ཙམ་དུ་མ་ཟད། རླུང་ལ་མི་གནོད་མཁན་ཅིག་དགོས་རེད་པ། འོ་ད་དེའི་གི་སྨན་འདི་ཡང་ཏོག་ཙམ་འདྲ་གི་མ་རེད་ད། ཐུན་མོང་མ་ཡིན་པ་གི་དེ་ཅིག་ཡོད་རེད་འདི་ལ། བྱས་ཙང་འདིའི་ནང་ལོགས་ལ་སླེ་ཏྲིས། ད་ཅིང་སླེ་ཏྲིས་གོ་ཐུབ་པ་ཆིང་ཆུ་ཆིང་བ་ཡོད། གོ་ཐུབ་པ་ཡོད། གླིང་ཏྲི་ཅིག་ཆིང་སོང་། མེད་པ་དྲན། མི་འདུག་པས། མི་འདུག་མི་འདུག་ག་ད་གང་ལྟར་སླེ་ཏྲིས། ཀན་ཏྲ་ཀ་རི། ཨ་ཀ་རུ། གོ་སྙོད། རུ་རྟ། གུ་གུ། སྒོག་སྐྱ་རྣམས་རླུང་དང་ཚད་པར་ལྡན་པའི་སྨན་སྡེ་ཡིན་ཟེར་ཡ། རླུང་དང་ཚད་པར་ལྡན་པའི་སྨན་སྡེ་ཡིན། རེད་པ། ད་རུང་འདིའི་ནང་ལོགས་ལ་དེ་གི་དངོས་གནས་བྱས་ན་དེ་བཞག་ན་འགྲིག་གི་འདུག་ག་ག་ཟེ། བསིལ་བའི་མེ་ཏོག་རེད་པ། བསིལ་བའི་མེ་ཏོག་མཁྲིས་སེལ་རླུང་ཁ་གནོན་ཡིན་པ། གཉིས་ཀ་ལ་ཕན་གྱི་ཡོད་པ། འོ་ཞེས་པ་དེ། སླེ་ཏྲིས་དང་ཀན་ཏྲ་ཀ་རི། ད་སྨན་གྱི་ངོ་བོ་ནུས་པ་སོ་སོ་ལ་ནུས་པ་ཁྱད་པར་དེ་འདྲ་ཡོད་རེད། ཚ་བ་སེལ་ཐུབ་པ་ཅིག་ལ་རླུང་གི་ངོ་བོ་བྱས་ཙང་། ད་འོ་ན་རླུང་མ་ཚང་ངོ་བོ་གྲང་བ་རེད་དེ། ཨེ་ནི། འདིས་ཚ་བ་སེལ་ནས་ད་རུང་རླུང་གནོན་གྱི་འདུག་ཟེར་དུས་རླུང་ལ་གཙོ་བོ་ག་རེ་ཟེར་ན། ད་རུང་ནུས་པ་གཞན་ཡོད་པ། རང་བཞིན་གཞན་ཡོད་པ། རེད་པ། ཁ་ཤས་རིག་པ་དང་ད་དེ་འདྲས་ཡོང་སྲིད་སྐོར་མ་རེད། ཚ་བ་གྲང་བ་རེད། འདིས་མཁྲིས་པ་ཚ་བ་ཡི་སེལ་གི་སེལ་གི་ཡང་རླུང་གི་གྲང་བ་ཡི་འཇོམས་དེ་འདྲས་ཡོང་གི་མ་རེད་པ། ཟིན་མདོག་ཁ་པོ་ཡོད་རེད་དེ། འདིས་ག་རེ་ཟེར་གི་ཡོད་རེད་ཟེར་ན་ཚ་བ་ཡི་སེལ་གི་ཡོད་རེད་དེ། ག་རེ་ཟེར་སོང་ན་འདི་བྱེད་ཀྱི་རེད་ད་ག་རེ། རླུང་གི་ངོ་བོ་གཞན་དག་ཡོད་པ། ད་རུང་རླུང་གི་ངོ་བོ་རྩུབ་ཅིང་ཡང་བ། གྲང་ཞིང་ཕྲ་ལ་སྲ་ཞིང་གཡོ་བ། དེའི་གྲང་བ་དེ་ཕར་ཕུད། རེད་པ། ད་གྲང་བ་ལ་ཕན་གྱི་རེད་ཟེར་ན་དེ་དཀའ་བ་རེད། འདི་ཚ་བ་སེལ་གྱི་ཡོད་ཟེར་དུས་གྲང་བ་ལ་ཕན་གྱི་ཡོད་ཟེར་ན་ཡོང་གི་མ་རེད་པ། རེད་དེ། རླུང་གི་ངོ་བོ་ཟེར་ནའི་འདྲ། མཚན་ཉིད་ཟུར་ད་རུང་ལྔ་ཡོད་པ། དྲུག་ཡོད་པའི་ནང་ན་ནས་ཨ་ལ་གྲང་བ་དེ་ཕར་ཕུད། གཞན་ལྔ་ཡོད་པ། ལྔ་ལ་ཕན་ན། རླུང་ལ་ཕན་པ་རེད་པ། རླུང་ནད་ སྐྱེས་ཤག་ཟེར་དུས་གྲང་བ་རྐྱང་འཕེལ་བའི་གི་ངོ་བོ་གཅིག་པོ་མ་རེད་ད། སྐྱ་བ་འཕེལ་བ། རྩུབ་པ་འཕེལ་བ། ཡང་བ་འཕེལ་བ། གཡོ་བ་འཕེལ་བ། རེད་པ། འོ་ད་དེ་ཚོ་བྱུང་བ་ཡིན་དུས་ཨ་ནི་ལས་འབྲས་དང་ཀན་ཏྲ་ཀ་རི་དང་ཨ་ཁ་རུ། རེད་པ། དཔེར་ན་ཨ་ཁ་རུ་ལྟ་བུ་བྱས་ན་ཚ་བ་གཙོ་བོ་བྱུང་ཡས་ཀྱི་འདི་ག་རེ་དེ་བསིལ་བ་གཙོ་བོ་བྱུང་ཡས་མ་རེད་པ་ནི། ཨ་ཁ་རུ། ཨ་ཁ་རུ་ཟེར་མཁན་དེ་བཅུད་རེད་པ། ལྕི་བ་རེད་པ། བརྟན་པ་རེད་པ། རེད་པ། གཡོ་བ་དེ་ཚོ་བཅོམ་ཡས་ཀྱི་ནུས་པ་ཕྱོགས་གཏོགས་ཡོད་རེད་པ། འོ་བྱས་ཙང་དེ་ཚོ་ཐམས་ཅད་ག་རེ་ཟེར་ན་ལྕི་ན། དེ་ནི་ཚ་བ་འཇོམས་ཐུབ་པ་ཙམ་དུ་མ་ཟད་རླུང་ལ་མི་གནོད་པ་ད་རུང་འོ་འདུག་སེ་དགོངས་པ་བཞེས་ད་རེད་པ། ཞེས་པ་དེ་ལས་འབྲས་དང་ཀན་ཏྲ་ཀ་རི་ཨ་ཁ་རུ་གོ་སྙོད་རུ་རྟ་གུ་གུ་སྒོག་སྐྱ་རྣམས་ནི་རླུང་དང་ཚད་པར་ལྡན་པའི་ནད་ཞི་བར་བྱེད་པའི་སྨན་གྱི་སྡེ་ཚན་ཡིན་ནོ། བྱས་ཙང་ང་ཡིས་ཐེངས་མང་པོ་ཞུ་དགོས་ཡས་དེ་དེ་རེད། རེད་པ། ནམ་རྒྱུན་ཁ་ཤས་ནད་ཟེར་སོང་ནད་ཀྱི་ངོ་བོ་ཟེར་སོང་ཚ་གྲང་གཉིས་གཅིག་པོ་ལ་མ་པ་དགོངས་པ་བཞེས་ཀྱི་མི་འདུག་ག། དེ་མ་ཤེས་ན་ད་དེ་ཚོ་འགལ་བ་རྐྱང་རེད་ད། ད་འདི་འདྲས་ག་འདྲས་བྱུང་གི་རེད། དེ་ནི་ཚ་བ་ཡས་ཟེར་རླུང་ཡས་ཟེར་རླུང་གྲང་བ་རེད་པ་ཟེར་གྱི་བསྡད་ན། རླུང་གྲང་བ་གཅིག་པོ་མ་རེད་ད། རེད་པ། རླུང་གྲང་བ་མ་ཡིན་པ་ད་རུང་མཚན་ཉིད་ཀྱི་ཟུར་ལྔ་ཡོད་རེད་ད། དེ་དག་ཐམས་ཅད་འཇོམས་དགོས་རེད་ད། དེ་དག་འཇོམས་པའི་གི་ཆེད་དུ་ལ་སྨན་ལ་ནུས་པ་བཅུད་ལྡན་པ་ལྕི་བ་བཏང་དགོས་ཤེས། ཁ་ཤས་སྣུམ་པ་བསྟེན་དགོས་ཡས། ཁ་ཤས་ལ་བརྟན་པ་བསྟེན་དགོས་ཡས་རེད་པ། རྒྱུ་མཚན་དེ་ཚོ་ལ་བརྟེན་ནས་སྨན་གྱི་ནུས་པ་ཟེར་མཁན་དེ་ཚ་གྲང་གཉིས་གཅིག་པོ་མ་རེད་ད། གཅིག་པོ་བཤད་ཀྱི་དེ་ནི་ཁུངས་འཁྱོལ་གི་མ་རེད་ད། བྱས་ཙང་དེ་ཚོ་རླུང་ཚད་ཟེར་མཁན་མཁྲིས་ཚད་ཟེར་མཁན་མཁྲིས་རླུང་ཟེར་མཁན་དེ་རེད། རེད་པ། བད་ཚད་ཟེར་མཁན་དེ་ན་བོད་འདི་མོས་མོས། བད་ཀན་དེ་ཚད་པ་དེ་ནི་བད་དེ་ཀོག་ཙོག་རེད་པ། བད་ཀན་གྲང་བ་རེད་པ་ཟེར་གྱི་བསྡད་ན། བད་ཀན་གྲང་བ་མ་ཡིན་པ་མཚན་ཉིད་མེད་པས། རང་བཞིན་མེད་པས། ནད་བྱེད་མཁན་མེད་པས། གཙོ་བོ་གྲང་བ་རེད། བད་ཀན་གྲང་བ་རེད། རེད་དེ་བད་ཀན་ལ་གྲང་བ་མ་ཡིན་པ་གི་ད་དུང་ནད་སློང་ཡས་ཀྱི་མཚན་ཉིད་ཡོད་རེད་ད། རེད་པ། ཁྱད་ཆོས་ཡོད་རེད་ད། འདི་འཇོམས་ན་མ་གཏོགས་གྲང་བ་གཅིག་པོ་འཇོམས་པ་གི་ཁུངས་འཁྱོལ་གི་མ་རེད་ད། བྱས་ཙང་བད་ཚད། རླུང་ཚད། འོ་འདུག་སེ་བྱུང་བ་རེད་པ། མིང་དེ་ཚོ་ཡང་འདུག་སེ་བྱུང་བ་རེད་པ། ཁོ་གཉིས་ལྡོག་ཕྱོགས་རང་ཡིན་ན་མེ་ཆུ་གཉིས་ཆ་ལ་ཡོང་བ་རེད་ཟེར་ན་དེ་ནི་ཡོང་གི་མི་འདུག་བ། མེ་ཆུ་མེ་ཡང་ཡིན་ཆུ་ཡང་ཡིན་པའི་དངོས་པོ་ཅིག་ཐོན་ཟེར་ན་དེ་འདྲ་མི་འདུག་བ། རེད་བ། ཡིན་ན་ཡང་། དེ་ནི་བད་མཁྲིས་ཡོང་གི་འདུག་བ། བད་ཚད་ཡོང་གི་འདུག་བ། རེད་བ། བད་ཀན་དེ་ཚད་པ་ཡོང་གི་འདུག་བ། ཡོང་དང་ཡོང་། རེད་བ། ཚ་གྲང་ངོས་ནས་བྱས་ན་ཚ་བ་ཡིན་པ་རེད་པ། འདི་ད་རེས་ན་ཚ་དེ། ཡིན་ན་ཡང་། ངོ་བོ་གཞན་དག་དབང་དུ་བཏང་ན་བད་ཀན་གྱི་རང་བཞིན་འཛིན་ཡོད་རེད། བྱས་ཙང་བད་ཚད་ཟེར། འོ་ཡ། ད་འདི་ཨེ་ལ་ངས་ཡང་སྒོ་བཀྱག་སྒོ་ཐེངས་མང་པོ་ཞུ་དགོས་ཡ་དེ། ནམ་རྒྱུན། དེ་ནི་ནད་ཐོག་ཡིན་ནའི་འདྲ་འདུག་སློབ་ཁྲིད་ཀྱི་སྐབས་ཡིན་ནའི་འདྲ་འདུག་ང་ཚོ་འདུག་སེ་སྤྱི་ཚོགས་སྒང་ལ་སྐད་ཆ་སྤྱི་ཚོགས་ཟེར་གི་རེད་པས། ད་དེ་ཆེད་ལས་འདི་གི་ནང་ཁུལ་གྱི་སྐད་ཆ་བཤད་ཡོང་དུས་ཁ་ཤས་འོ་འདི། དེ་གཡག་ཞར་གྱི་རྩྭ་ཟ་ཟེར་ནའི་འདྲ་འདུག་དེ་ནི། བས་དེ་ཕྱོགས་ཡ་གཅིག་གིས་མ་གཏོགས་དགོངས་པ་རྒྱ་ཆེན་པོ་མ་བཞེས་པ་གི་འགལ་བ་གི་སྐད་ཆ་དེ་ཞེ་པོ་ཅིག་གིས་སླེབས་ཀྱི་འདུག་ཨ། བྱས་ཙང་དེ་ཚོ་འགལ་བ་ཡོད་མ་རེད། བྱས་ཙང་བད་ཚད་ཟེར་མཁན་མིང་དེ་ཤར་རེད། འོ་ཡ། དེ་ལ་བརྟེན་ནས་དེ་ནས་དེ་ཚོ་བྱུང་བ་རེད་ཟེར་བ། བྱེད་པའི་སྨན་གྱི་སྡེ་ཚན་ཡིན། ད་བད་ཚད་ཟེར་བའི་སྨན་གྱི་སྡེ་ཚན་དེ་ལ་དེ་ནས་གཞུང་རྩ་བ་ལས་བསིལ་ཡབ་མ་ནུ་འུ་སུ་སྟར་བུ་དང་ཨུཏྤལ་སེ་འབྲུ་སྒ་སྐྱ་སྐྱུ་རུ་ར། བད་ཀན་ཚ་བ་སེལ་བའི་སྨན་སྡེ་ཡིན། དེ་ད་བད་ཀན་ཚ་བ་སེལ་བའི་རེད་བ། འདི་ཚ་གྲང་གཉིས་ཀྱི་སྐད་ཆ་ཀྱང་བད་ཀན་གྲང་བ་རང་རེད་ཟེར་གྱི་དེ་ནི་གཅིག་རང་མེད་པའི་སྐད་ཆ་ལ་བྱས་པ་ཡིན་ན་བད་ཀན་ལ་ཚ་བ་ག་འདྲ་ཡོང་གི་རེད། མི་སྲིད་པ་རེད་ཟེར་བའི་ཉེན་ཁ་ཡོད་རེད་དེ། བད་ཀན་གྱི་བད་ཚད་ཟེར་མཁན་འདི་འདྲ་ཡོད་རེད་ད། ཞེས་པ་དེ། ད་སྨན་གྱི་ངོ་བོ་སྒོ་ནས་བསིལ་ཡབ་ཟེར་མཁན། མ་ནུ་ཟེར་མཁན། འུ་སུ་ཟེར་མཁན། སྟར་བུ་ཟེར་མཁན། རེད་པ། ཨུཏྤལ་ཟེར་མཁན། སེ་འབྲུ། ད་དཔེར་ན་ནམ་རྒྱུན་སེ་འབྲུ་དེ་ཟེར་མཁན། སེ་འབྲུ་འདི་བད་ཀན་ཚ་བ་ཟེར། སེ་འབྲུ་ནམ་རྒྱུན་ཚ་བ་སེལ་མཁན་སྨན་རེད་པས་ཟེར་ན། མ་རེད་པ། སེ་འབྲུ། འདི་དྲོད་ཀྱི་ནང་གི་ཡག་ཤོས་ཅིག་རེད་པ། གྲང་བ་སེལ་མཁན་སྨན་རེད་པ། གྲང་བ་གི་ནུས་པ་ཡོད། གྲང་བ་ཕར་འཇོམས་མཁན་གྱི་སྨན་རེད་པ། རེད་པ། རེད་དེ་སེ་འབྲུ་ལ་ཡང་ནུས་པ་གཞན་དག་ཡོད་རེད་པ། རེད་པ། བད་ཀན་གྱི་ནུས་པ། ངོ་བོ་གཞན་དག་འཇོམས་པའི་གི་ནུས་པ་ཡོད་པ་ལ་བརྟེན་ནས་དེ་དུས་བད་ཚད་ཟེར་མཁན་ལ་བཞག་སོང་། ཁོ་རང་ལ་དྲོད་ཀྱི་ཆ་ཅིག་ཡོད་རེད་དེ། ད་རེས་སྐབས་འདིར་དྲོད་གཅིག་པོ་མ་ཡིན་པ་གི་ནུས་པ་གཞན་དག་ཐོན་པ་རེད། རེད་པ། ནུས་པ་གཞན་དག་བྱས་ཙང་དེའི་དབང་གིས་དེ་ནི་བད་ཀན་གྱི་གཉེན་པོ་ལ་སླེབས་པ་རེད། རེད་པ། བད་ཀན་གཉེན་པོ་ལ་སླེབས་པ། ད་དེ་བྱེད་དུས་དང་དེ་བཞིན་དུ་སྐྱུ་རུ་ད་སྒ་སྐྱ། རེད་པ། སྐྱུ་རུ། སྐྱུ་རུ་ར་དེ་བྱས། ད་དེ་བཞིན་དུ་ད་རུང་ག་བྱས་ས་དེ་རྣམས་ནི་བད་ཀན་དང་ཚ་བ་ལྡན་པའི་ནད་སེལ་བར་བྱེད་པའི་སྨན་གྱི་སྡེ་ཚན་ཡིན། འོ་ད་བད་ཀན་ལ་ཚ་བ་ལྡན་པ་ཟེར་དུས་གོ་རྒྱུ་ཁ་ཤས་ཅིག་ཡོད་རེད་པ། མཚན་ཉིད་ཀྱི་ཟུར་མང་པོ་ཡོད་རེད། འོ་དེ་རྒྱ་ཐམས་ཅད་དང་ལྡན་པ་ཡིན་དུས་འདུག་སེ་བཞག་ར་རེད། ད་དེ་ཡི་དེ་བར་དུ་ལ་བརྒྱད་པོ་དེ། ཚ་བ་སེལ་བའི་སྨན་གྱི་སྡེ་རེད། ཚ་བ་སེལ་བ་ལ་ནང་དབྱེ་རིགས་བྱེད་དུས་བརྒྱད་བྱེད་པ་བྱེད། འོ་ད་གཉིས་པ་དེ་གྲང་བ་སེལ་བའི་སྨན་གྱི་སྡེ། ད་གྲང་བ་སེལ་ཚར་དུས་ གཤམ་འདི་གི་ངོ་བོ་དེ་རྒྱ་ལ་བསམ་བློ་གཏོང་དགོས་རེད། ད་ལ་མ་ཚང་དེ་ད་གསུམ་ལས་ཆེ་མི་འདུག་ཨ། ནང་གསེས་གསུམ་ལས་ཆེ་མི་འདུག་སྟེ། གྲང་བ་རང་ཟེར་མཁན། གྲང་བ་ཟེར་ཚར་དུས་གཞི་གྲང་བ་ཟེར་མཁན་ཡིན་པ་ལ་ནང་གསེས་ཁྱད་ཆོས་སོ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 ་བྱས་ནས་གསུམ་ཕྱེ་བ་རེད་པ། འོ་དེ་ཤེས། བྱས་ཙང་རྩ་ཚིག་ཤེས་དགོས་རེད། ག་རེ་ས་བཅད་ལ་དགོངས་པ་བཞེས་ཟེར་འོ་དེ་རེད། བྱས་ཙང་གྲང་བ་སེལ་བར་བྱེད་པའི་སྨན་གྱི་སྡེ་ཚན་ལའང་བད་རླུང་སེལ་བ་གི་དེ་ནི་སྨན་གྱི་སྡེ་དང་། གྲང་བ། བད་ཀན་གྲང་བ་རྐྱང་པ་སེལ་བ་གི་སྨན་ལྟ་བུ་ཅིག་རེད། ད་དེ་བད་ཀན་གྲང་བ་སེལ་བ་གི་སྨན་གྱི་སྡེ། རླུང་ནད་སེལ་བ་གི་སྨན་གྱི་སྡེ། ད་རླུང་ཡང་གྲང་བ་རེད་པ། ངོ་བོ་བྱས་ན། བད་ཀན་ཁོ་རང་ཡང་གྲང་བ་རེད། བད་རླུང་གཉིས་ལྡན་ན་ཡང་གྲང་བ་རེད། རེད་པ། འོ་ད་དེ་འདྲ་ལྡན་མཁན་ཡོད་པ་ཡིན་དུས་དེ་གསུམ་ལྡན་པ་གི་སྨན་ད་གཙོ་ཆེ་བ་གསུམ་རེད་ད་རུང་། རེད་པ། དེ་ཡང་ད་ཅིང་ནང་བཞིན་བཤད་ན་ཡི་གེ་བད་ཚད་སེལ་བ་ཟེར་ནས་ད་བད་ཚད་སེལ་བ་དེ་ཡང་གཙོ་བོ་གཞི་ཚ་བ་ལ་ཚུར་སླེབས་པ་རེད་པ། འོ་དེ་རེད། བྱས་ཡོང་དུས་དེ་གསུམ་བཤད་པ་ཡིན། གསུམ་མོ། ད་དེ་མདོར་བསྟན་པ་རེད་ཅེས་རེད། ད་ཁོ་འགྲེལ་པའི་ནང་ནས་མདོར་བསྟན་པ་རེད། ད་ད་རེས་རྩ་ཚིག་ནང་ལ་མདོར་བསྟན་པ་དེ་སླེབས་མ་སླེབས་པ་རེད། འོ་ད་རྩ་ཚིག་ནང་ནས་མདོར་བསྟན་པ་སླེབས་ཀྱི་མི་འདུག་ན་འདིའི་ས་བཅད་དེ་འདྲ་ག་འདྲ་བསྟན་བྱུང་བ་རེད་ཟེར་ན་ཤུགས་བསྟན་རེད། ཤུགས་བསྟན་ག་ས་ཧ་གོ་བ་རེད་ཟེར་ན་གཤམ་གྱི་མ་གི་ནང་དོན་གསུམ་པོ་འདི་བལྟས་ཚར་དུས་གཞི་ནས་ཨོ་གོ་དེ་ཤུགས་སུ་བསྟན་པ་ལ་ག་རེ་ཟེར་ན་ནང་དོན་གསུམ་འདུག་ག་འོ་འདི་མདོར་བསྟན་ཤུགས་བསྟན་ལ་གོ་དགོས་ཀྱི་འདུག་ག་རེད་པ། འོ་འདུག་སེ་བྱས་ན་གོ་སྲིད། ད་དེ་ཨེ་ལ་མདོར་བསྟན་པ་དེ་བྱས། ད་གཉིས་པ་རྒྱས་པར་བཤད་པ། ཡང་གྲང་བ་སེལ་བའི་སྨན་གྱི་སྡེ་གི་ད་རྒྱས་པར་བཤད་པ། རྒྱས་པར་བཤད་པ་གི་དང་པོ་བད་རླུང་གི་ནད་སེལ་བའི་སྨན་གྱི་སྡེ་བསྟན་པ། འོ་འདུག་སེ་གོ་ན། ཨེ་ནི་ས་བཅད་དངོས་བསྟན་ག་རེ་འདུག་ཤུགས་བསྟན་ག་རེ་འདུག་དེ་གོ་དགོས་པ་ད། བྱེད་དུས་ད་དང་པོ་རྩ་ཚིག་ལས། སྨན་ཁ་སྒ་སྐྱ་ཤིང་ཀུན་ཁ་རུ་ཚ། བཙོང་ཁོག་བད་རླུང་སེལ་བའི་སྨན་སྡེ་ཡིན། འོ་ད་དེ་རྒྱ་ཐམས་ཅད་དེ་ནི་བད་ཀན་དང་རླུང་གཉིས་ཀ་ལྡན་པ་ལ་ཕན་མཁན་ཡིན། སྨན་ཁ་ཟེར་བ་ད་ལྟ་ང་ཚོ་སྨན་གྱི་སྒ་ལ་མང་པོ་རིགས་ཀྱི་ཞེ་པོ་ཡིན་པ། ཁ་ས་སྨན་སྒ་ལྕགས་སྒ་ག་རེ་འོ་ད་དེ་འདྲ་མང་པོ་ཞེ་པོ་ཡོད་པ། དེ་བཞིན་དུ་སྒ་སྐྱ་ཤིང་ཀུན་ཁ་རུ་ཚ། ད་འདུག་སེ་གོ་ཡོང་དུས། དེའི་སྨན་འདི་དག་ཐམས་ཅད་ཚ་བ་སེལ་བ་གཅིག་པོ་གི། གྲང་བ་སེལ་བ་གཅིག་པོ་གི་ཁྱོན་ནས་འགྲིག་གི་ཡོད་མ་རེད། རླུང་སེལ་དགོས་རེད། རླུང་སེལ་དགོས་ན། རླུང་ལ་ཡི་ཚ་བ་གི་གཅིག་གིས་འགྲིག་གི་མེད་པ། ད་ཅིང་གོང་དུ་ཞུས་པ་ནང་བཞིན་རླུང་ལ་བཅུད་དགོས་ཀྱི་རེད་པ། ལྕི་བ་དགོས་ཀྱི་རེད་པ། རེད་པ། བརྟན་པ་དགོས་ཀྱི་རེད་པ། རེད་པ། སྣུམ་པ་དགོས་ཀྱི་རེད་པ། རེད་པ། ང་དྲོད་གཅིག་པོ་གིས་འགྲིག་གི་མི་འདུག་བྱས་ཙང་ད་ཅིང་ཡི་གེ་ཚ་བ་ལྕེ་སྦྱོང་གི་སྨན་དེ་གཅིག་པོ་གིས་འགྲིག་གི་ཡོད་མ་རེད་དེ། ཐུན་མོང་མ་ཡིན་པ་གི་ནུས་པ་གཞན་དག་དགོས་ཀྱི་ཡོད་རེད། རེད་པ། ཚ་བ་ཞེས་པ་མིང་གཅིག་པོ་གིས་ཡོང་གི་མ་རེད། བད་རླུང་ཟེར་བ། བད་ཀན་དང་རླུང་ཟེར་དུས་བད་ཀན་ལ་མཚན་ཉིད་ཟུར་བདུན། རླུང་ལ་མཚན་ཉིད་ཟུར་དྲུག་དེ་དག་ཡོངས་རྫོགས་བཅོམ་ཐུབ་མཁན། འོ་ད་དེ་འདྲ་དགོས་ཀྱི་ཡོད་རེད་པ། ཡོངས་རྫོགས་བཅོམ་ཐུབ་མཁན་སྨན་གཅིག་གིས་མ་བྱུང་ན་ཡང་། དཔེར་ན་དྲུག་ནས་བཞི་བཅོམ་མ་ཐུབ་ན་ཡོང་གི་མ་རེད། རེད་པ། བདུན་ནས་ལྔ་བཅོམ་ཐུབ་མ་ཐུབ་ན་ཡོང་གི་མ་རེད། འོ་ད་དེའི་བཟོ་ལྟ་རེད། ད་དགོངས་པ་འདུག་སེ་བཞེས་ད་རེད་པ། ང་ཚོ་ནད་ཀྱི་ངོ་བོ་དང་། མཚན་ཉིད་དང་། སྨན་གྱི་ནུས་པ་ཕར་ཚུར་སྦྱར་དུས། ནད་ཀྱི་ངོ་བོ་ནད་ཀྱི་མཚན་ཉིད་ཟེར་དུས། ད་ཅི་ཁ་ས་ང་ཚོ་འཕེལ་འགྲིབ་ནད་ཀྱི་ནང་ལོགས་ལ་དེ་ཡིན་པ། ཁ་ས་འཕེལ་འགྲིབ་ནད་རེད། སྦྱོར་བ་སྨན་གྱི་ནང་ལོགས་གོང་དུ་ལ་དེ་བྱུང་སོང་ག་ཡོན་ཏན་17གྱི་ནད་ཀྱི་མཚན་ཉིད་20འཇོམས་ཟེར། འོ་ད་དེའི་བསམ་བློ་དེ་ཞེ་པོ་ཅིག་དགོས་རེད་ད། བསིལ་དྲོད་གཉིས་གཅིག་པོ་གསུང་གི་བསྡད་ན་དངོས་གནས་ཡོང་གི་མ་རེད་ད། རེད་པ། ཡོན་ཏན་17གྱི་ནད་ཀྱི་མཚན་ཉིད་20འཇོམས། འོ་དེ་འཇོམས་ལུགས་འཇོམས་སྟངས་དེ་མེད་ན་དེ་ནི་སྨན་སྦྱོར་དེ་ག་ཚོད་ཅིག་བསམ་བཏང་ན་ཁྱོད་རང་གཡག་ཞལ་རས་རྩྭ་ཟ་བ་ཅིག་ལས་གཞན་དག་གཅིག་ཀྱང་ཡོང་གི་མ་རེད། དེའི་བསམ་བློ་གཏོང་ཐུབ་ན་གཡག་ཞར་གྱི་རྩྭ་ཟ་གི་མ་རེད། ཨེ་ནི་ཧོན་ཡང་ཐུར་གི་མ་རེད། དེ་ཁ་ཤས་ཧོན་ཐུར་གི་འདུག་ག་བད་ཚད་ཟེར་ན་བད་ཀན་ཚ་བ། བད་ཀན་ཚ་བ་ཟེར་དུས་ག་ཟེར་རེད་ཟེར། འོ་དེ། ཨ་ནི་ཧོན་ཐུར་གྱི་མ་རེད། མཚན་ཉིད་ཟུར་དེ་རྒྱ་ཡོད་རེད་པ། འོ་ཡ། བྱས་ཙང་དེ་ནི་སྨན་དེ་རྒྱ་ལ་ཡོད་ཟེར་གི་བ་རེད། ད་ཨ་ལ་ང་ཚོ་ག་ལེ་བསམ་བཏང་སོང་། དཔེར་ན་སྨན་ཁ་སྒ་སྐྱ་ཤིང་ཀུན་ཁ་རུ་ཚ། རེད་པ། ཤིང་ཀུན་བསིལ་འབྱུང་གྲང་ནད་སྙིང་རླུང་སེལ། གྲང་བ་ཡང་སེལ་གྱི་རེད་དེ་སྙིང་རླུང་སེལ་གྱི་རེད་པ། རེད་པ། དེ་བཞིན་དུ་ཁ་རུ་ཚ་བཙོང་སྒོག་པ། བཙོང་དང་སྒོག་པ་ཟེར་མཁན་དེ་ཚོ་ལས་དྲོད་ཡང་ཡོད་རེད། དྲོད་གཅིག་པོ་ཟེར་གྱི་མ་རེད། ད་བཅུད་ཡོད་རེད་དེ། བཙོང་དང་སྒོག་པ་ཟེར་མཁན་དེ་ལ་བཅུད་འདུག་ག་སྒོག་པ་ཟེར་མཁན་དེ་ད་རུང་བཅུད་ནུས་པ་ཞེ་པོ་ཅིག་ཆགས་ནི་རེད་ཟེར་གྱི་འདུག་འོ་ལ་སོགས་པ་བྱས་ཙང་རླུང་སེལ་གྱི་རེད། གྲང་བ་སེལ་བ་མ་ཚད་རླུང་སེལ་གྱི་རེད། རེད་པ། འོ་ད་འདི་དང་འདི་ལ་སོགས་པ་དབྱེ་ཞིབ་གནང་ཡས་ཞེ་པོ་ཡོད་རེད་ཨ། འདི་ཚོ་འདི་ནི་སྡེ་ཚན་འདི་ཚོ་འདུག་སེ་མར་བཏང་ནས་མ་ཤོག་ཨ། དགོངས་པ་བཞེས། དབྱེ་ཞིབ་གནང་རོགས་བྱེད་ཨ། ད་ངས་ཨ་ལ་དེའི་གྲོས་འགོ་ཅིག་འདོན་ཨ། ད་དགེ་རྒན་ཚོ་གིས་ད་དབྱེ་ཞིབ་བྱེད་ཀྱི་ཡོད་རེད། གོ་གི་ཡོད་རེད་ནམ་རྒྱུན། ཡིན་ན་ཡང་ད་རུང་ག་རེ། ཁ་སང་དང་པོ་ཁོ་རང་ཞུས་པ་ནང་བཞིན་རེད་པ། ཐུབ་པ་ཆེན་པོའི་བཀའ་ནི་སྙན་དགུ་ཞིག་ཁྱོད་ཀྱི་ཐུགས་སུ་ལྟ་ཡང་ཆུད་མོད་ཀྱི། མདོ་དག་ལས་ཀྱི་དགུང་ཟླའི་འོད་བཞིན་དུ། ཕྱེད་ཀར་ཉིད་དུ་ཅི་སྟེ་མི་བགྱིད་ལགས། སླར་ཡང་འདི་ལ་དྲན་སྐུལ་ཅིག་ཞུས་རེད་པ། དགོངས་པ་བཞེས་ལུས་བཞེས་དུས་ཙམ་པ་ལ། ངོ་བོ་ལ་བསམ་བློ་དང་། ནད་ཀྱི་ངོ་བོ་ལ་བསམ་བློ་དང་། ནད་ཀྱི་མཚན་ཉིད་ལ་བསམ་བློ་དང་། སྨན་དེའི་ནུས་པ་ལ་བསམ་བློ་དང་། ནུས་པ་ཡི་ད་ལྟ་གོང་དུ་བཤད་རོ། དེ་ནི་ཞོ་བྱེད། ངོ་བོའི་ནུས་པ། རེད་པ། ལ་སོགས་པ་ལ་ག་ས་ག་ནས་དགོངས་པ་བཞེས་དང་། ཨ་ནི། འགལ་བ་དེ་འདྲ་ཐོན་གྱི་མ་རེད། གང་ལྟར་དཔལ་ལྡན་རྒྱུད་བཞིའི་ནང་གི་ནང་དོན་དེ་དག་ཐམས་ཅད་ནི་དངོས་པོའི་གནས་ལུགས་མཐར་ཕྱིན་པ་མཐིལ་ཕྱིན་པ་རྟོགས་མཁན་ཅིག་གིས་བཤད་པའི་སྐད་ཆ་ཡིན་དུས། ང་ཚོས་ད་ལྟ་ཞིབ་འཇུག་ག་ཚོད་བྱས་ན་ཡང་མ་བྱས་ན་ཡང་ཁྱོད་རང་གིས་ཤེས་མ་ཤེས་ཀྱི་གནས་ལུགས་རེད་མ་གཏོགས། འདིའི་ནང་ལ་བཤད་པ་གི་ནུས་པ་དེ་རྒྱ་ལ་བློ་བ་པོ་ཙི་ཙི་ཅིག་ཡོད་མ་རེད། ད་དེའི་ང་ཚོ་ཡིད་ཆེས་དགོས་རེད་ད། འཐད་པ་དགོས་རེད་ད། རེད་པ། ཡིད་ཆེས་དགོས་རེད་ད། འཐད་པ་དགོས་རེད་ད། དེ་མེད་ན། དེ་འདྲ་ཙམ་ཅིག་ཡང་མེད་པ་བྱས། སོ་སོའི་དེ་ནི་བློ་མིག་ཚུར་མཐོང་བ་ཐ་མལ་པ་གི་བློ་མིག་ཁབ་ཀྱི་མིག་གུ་ཙ་དེ་ཁུར་ནས་ནམ་མཁའ་ལྟར་དེ་ནི་ཆ་ཚང་འཇགས་ཀྱི་ཟེར་ན་འཇགས་ཐུབ་ཀྱི་མ་རེད། རེད་པ། བྱས་ཙང་སྔོན་འགྲོ་དེ་འདྲ་ཅིག་དགོས་ཀྱི་འདུག་ཨ། སྔོན་འགྲོ་དེ་འདྲ་ཅིག་དགོས་ཀྱི། འདི་ད་ལྟ་ལག་ལེན་ཐོག་ནས་མ་ཚང་ང་ཡི་འདི་དེ་ནི་བརྩེ་དུང་གི་སྐད་ཆ་གཅིག་པོ་མེད། རེད་པ། ལག་ལེན་ཐོག་ནས་ཁུངས་སྐྱེལ་ཐུབ་ཀྱི་ཡོད་རེད། ད་ལྟ་ཚན་རིག་གི་ཞིབ་འཇུག་ལག་ལེན་དེ་རྒྱ་ཐམས་ཅད་དེ་ལག་ཆ་དེ་རྒྱ་བེད་སྤྱོད་བྱས་ནས་མི་ཚོ་བརྟག་དཔྱད་བྱེད་དུས་རྒྱུད་བཞིའི་ནང་གི་དགོངས་པ་སྨན་དེ་ལ་ནུས་པ་འདི་ཡོད་ཟེར་མཁན་དེ་ཏན་ཏན་རང་འདུག་བ་དེ། ཁྱོད་རང་ཚན་རིག་ལག་ཆ་བེད་སྤྱོད་བྱས་ནས་ཞིབ་འཇུག་བྱས་ནས་རྟོགས་ཐུབ་ན་འདུག་ག། ཁ་ཤས་དེ་འདྲ་ད་ཨ་ཡིན་ན་ཕལ་ཆེར་ཡོད་ས་མ་རེད་དོན་དུ་ཆོག་རེད་བ། སྐད་ཆ་དེ་འདྲ་བཤད་མཁན་འདུག་ག། འོ་འདུག་ན་ཁྱོད་རང་ཏིའི་ཙམ་མ་བྱུང་བ་རེད། རེད་བ། ཡང་ན་ཁྱོད་རང་ཚན་རིག་དེ་ཞེ་པོ་ཅིག་གསལ་པོ་བྱས་ཚར་ད། ཨ་ནི་རྒྱུད་བཞིའི་ནང་ན་བཤད་པའི་སྨན་ཡོངས་རྫོགས་ཐམས་ཅད་ལ་ཞིབ་འཇུག་མཛོད་ད། དེ་ནི་རེད་བ། ཚར་གྱི་འདུག་གས། དེ་ནི་རེད་བ། འོ་དེ་འདྲ་ཅིག་དགོས་རེད་ཟེར། སྒོག་སྐྱ་རྣམས་ནི་བད་རླུང་ལྡན་པའི་སྨན་སེལ་བ་གི་སྨན་གྱི་སྡེ་ཚན་ཡིན་ནོ་ཟེར། འོ་ད་ཨ་ལ་རིགས་པ་འདྲ་ཅིག་བཤད་ཨ། ངས་དེ་རིགས་པ་ཅིག་བཤད། དེ་དང་པོ་དེ་བྱས། ད་གཉིས་པ་དེ་བད་ཀན་གྲང་བ་སེལ་བའི་སྨན་གྱི་སྡེ་ཚན་བསྟན་པ་ཟེར། བད་ཀན་གྲང་བ་ཟེར་དུས་སྤྱིར་བཏང་གི་བད་ཀན་སྐྱ་བོ་ཟེར་མཁན། བད་ཀན་རྐྱང་པར་གནས་པ་དེ་ལ་ཟེར་གྱི་ཡོད་པ། བད་ཀན་ལ་ཡི་ག་རེ། བད་ཀན་སྐྱ་བོ་དང་། བད་ཀན་སེར་པོ་དང་། བད་ཀན་སྨུག་པོ་དང་ཟེར་གོ་རྒྱུ་མང་པོ་ཡོད་པ། སོ་སོ་སོ་ལ་ག་རེ་ལྡན་པ་ཡིན་ན་བད་ཀན་སྐྱ་བོ་ཡིན། ག་རེ། བད་ཀན་སྐྱ་བོ་ཟེར་ན་ག་ལ་གོ། བད་ཀན་སེར་པོ་ཟེར་ན་གང་དང་ལྡན་པ་ཡིན། བད་ཀན་སྨུག་པོ་ཟེར་ན་གང་དང་ལྡན་པ་ཡིན། ད་རུང་སྐབས་འགའ་རེ་ལ་བད་ཀན་ལྗང་གུ་ཟེར་མཁན་དེ་རེད་འདུག་སྟེ། ད་དེ་ཚོ་དང་དེ་རེད་པ། ཡོངས་གྲགས་ལ་གསུམ་རེད་པ། འོ་དེ་ཚོ་ཐམས་ཅད་ལ་བད་ཀན་གྲང་བ་ཞེས་པ་དེ། སྤྱིར་བཏང་བྱས་ན་བད་ཀན་སྐྱ་བོ་རང་ལ་གོ། བད་ཀན་སྐྱ་བོ་ཟེར་ན་བད་ཀན་རྐྱང་པའི་ནད། འོ་ད་དེ་ལ་ག་རེ་ཟེར་ན། སེ་འབྲུ་ཕོ་བ་རི་དང་པི་པི་ལིང་། སྨན་ཁ་ཙི་ཏྲ་ཀ་དང་ཀ་ཀོ་ལ། སོག་མའི་ཤིང་རྩ་འཇམ་འབྲས་བྱེ་ཐང་ག། ད་ལི་ཟི་ར་ནག་པོ་ལ་ལ་ཕུད། གཡེར་མོང་སྲུབ་ཀ་ལྕེ་ཚ་རྩབ་རུ་ཚ། རྒྱ་ཚ་འཇམ་ཚ་ར་ཚ་ཐལ་ཚ་རྣམས། བད་ཀན་གྲང་བ་སེལ་བའི་སྨན་གྱི་སྡེ། འོ་སྨན་འདི་ཡིན། འོ་ད་དེ་དེའི་ཚ་སྨན་འདི་མང་བ་ཡི་བྱུང་སོང་ག། ད་འདི་ག་རེ་ཟེར་ན་ཁོ་སྤྱི་ཁྱབ་རེད་བ། ད་ཅིང་ཡ་གི་ང་ཚོ་ཚ་བ་ཐུན་མོང་སེལ་བའི་སྨན་སྡེ་ཟེར་མཁན་བཟོ་ལྟ་ར་ཅིག་ད་རེས་འདིའི་སྐབས་ལ་དངོས་གནས་བྱས་ན་བད་ཀན་གྲང་བ་སེལ་བ་དེ་རེད། གྲང་བ་ལྕེ་འཇོམས་སེལ་བའི་སྨན་སྡེ་ཟེར་མ་སོང་ག། ཕལ་ཆེར་འདི་ཚུད་དགོས་རེད། ག་རེ་ཟེར་ན་ངོ་བོ་གྲང་བ་གཙོ་བོ་ལ་བསམ་བློ་དགོངས་པ་བཞེས་པ་རེད། ད་ཡིན་ན་ཡང་འདི་བད་ཀན་ཟེར་སྦྱར་ཚར་དུས་གྲང་བ་གཅིག་པོ་སྐད་ཆ་མ་རེད་ད། ཡང་འདི་ལ་ལྕི་བ་བརྟན་པ་རྟུལ་བ་འབྱར་བག་འཇམ་འབྱར། འོ་ད་དེ་དག་ཐམས་ཅད་ཡོངས་རྫོགས་ཀྱི་མཚན་ཉིད་ཟིན་མཁན་ཅིག་གོ་དགོས། ཡིན་ནའི་མཚན་ཉིད་གཙོ་བོ་དེ་ག་རེ་ཟེར་ན་གྲང་བ་ཟེར་ཡོད་དུས། བད་ཀན་གྲང་བ་ཟེར་ཡོད་དུས་གྲང་བ་ལྕེ་འཇོམས་ལ་ཕལ་ཆེར་དེའི་ནང་ལ་ཚུད་པ་ཅིག་རེད་པ། དེ་འདྲ་ཅིག་གོ་དགོས་འདུག་ག། ཞེས་པ་སྟེ། སེ་འབྲུ་དང་ཕོ་བ་རི་དང་པི་པི་ལིང་དང་སྨན་ཁ་དང་ཙི་ཏྲ་ཀ་དང་ཀ་ཀོ་ལ། སོག་མའི་ཤིང་རྩ་འཇམ་འབྲས་བྱེ་ཐང་ག། ད་ལི་ཟི་ར་ནག་པོ་ལ་ལ་ཕུད། གཡེར་མོང་སྲུབ་ཀ་ལྕེ་ཚ་རྩབ་རུ་ཚ། འོ་ད། རྒྱ་ཚ་འཇམ་ཚ་ར་ཚ་ཐལ་ཚ་ནི་ཚ་རིགས་དེ་དང་དེ་རྣམས་ནི་བད་ཀན་གྲང་བ་སེལ་བའི་སྨན་གྱི་སྡེ་ཚན་ཡིན། འོ་དེ། ཨ་ལ་དཔེ་དྲངས་ཅིག་བཞག་ན་རེད་པ། དེ་ནས་ང་ཚོ་ཟོར་གདོང་ལེབ་ཆག་ཟེར་གྱི་རེད་པ། ཚ་དེ་རྒྱས་ཐམས་ཅད་འོ་ན། དེ་འོ་ན་ཚ་དེ་དེ་དྲོད་རྐྱང་རེད་པས། ཚ་ཟེར་མཁན་དེ་དྲོད་གཙོ་བོ་རེད་པས་ཟེར་ན། ཚ་དྲོད་གཙོ་བོ་མ་རེད་དེ། ཚ་ཟེར་མཁན་དེ་ག་རེ་ཟེར་ན། བད་ཀན་གྱི་ལྗན་ལྗིན་བི་སྣབས་ཞུ་བར་བྱེད་པ་ལ་ཚ་མེད་ན་ཡོང་གི་མེད་པ། འོ་བྱས་ཙང་བད་ཀན་ལ་འཇམ་འབྱར་ཡོད་པ། འཇམ་འབྱར་དེ་རྒྱས་བི་སྣབས་དེ་རྒྱས་ཞུ་དགོས་ན་ཚ་དགོས་ཀྱི་འདུག་བ། དྲོད་གཅིག་པོ་མ་བཙལ་བ་འོ་དེ་ཞུ་ཐུབ་མཁན་མེད་དགོས་ཀྱི་འདུག་བ། བྱས་ཙང་དེ་ངོ་བོ་བད་ཀན་གྲང་བ་ཟེར་དུས་འཇམ་འབྱར་ཟེར་གྱི་ཡོད་རེད། དེ་བཞིན་དུ་སྨན་གཞན་དག་དེ་ཚོ་ལ་ཡོད་རེད་ཨ། གོང་དེ་དག་ཐམས་ཅད་ལ། ད་དཔེར་ན་སེ་འབྲུ་ཡིན་ན་ད་ཅིང་ག་གི་སྐབས་ལ་སླེབས་སོང་། བད་ཚད་སེལ་ཟེར་ར། བད་ཚད་སེལ་མཁན་ནང་ལ་མ་རེད་པས། ད་ཅིང་ག་པ་སོང་། བད་ཚད་སེལ་བའི་ནང་ལ་སེ་འབྲུ་འདུག་ག། བྱས་ཙང་དེ་བད་ཀན་གྲང་བ་གི་ནང་ལོགས་ལ་བད་ཤེས་ན་འགྲིག་གི་འདུག་ག། སེ་འབྲུ་བཞག་གི་འདུག་ག། དེ་དང་དེ་ལ་སོགས་པ། ད་འོ་དེ་ཚོ་ཨ་ལ་སྡེ་ཚན་དེ་ཚོ་འདུག་སེ་དགོངས་པ་བཞེས་རྒྱུ་བྱས། ད་གཉིས་པ་དེ་རླུང་ནད་སེལ་བའི་སྨན་གྱི་སྡེ། རླུང་ནད་གྲང་བ་སེལ་བའི་སྨན། ད་རླུང་ནད་སྤྱིར་ན་གྲང་བ་ལ་བཞག་གི་རེད་པ། སྤྱིར་བཏང་བྱས་ན་རླུང་དང་བད་ཀན་གྲང་བ་ཆུ་ཡིན་ཏེ། ཕྲ་དང་འདྲེས་པ་ཚ་བ་མ་རུ་འདོད། སྲིན་དང་ཆུ་སེར་ཚ་གྲང་ཐུན་མོང་ནད་ཟེར་གྱི་ཡོད་པ། འོ་དེའི་རིགས་པ་དེ་བཏང་རྒྱུ་ཡོད་མ་རེད་ད། རླུང་དང་བད་ཀན་གཉིས་དེ་གྲང་བ་ཡིན། དེ་ཡིན་ན་ད། དེ་ནི་རླུང་གི་མཚན་ཉིད་ཡིན་པ་ལ་གྲང་བ་སེལ་ཐུབ་མཁན་ཟེར་མཁན་ཅིག་དགོས་ཀྱི་ཡོད་རེད་པ། བྱས་ཙང་དེ་རླུང་ནད་གྲང་བ་སེལ་མཁན་ཟེར་ན་འདྲ། རླུང་ནད་ཁོ་རང་སེལ་ན་གྲང་བ་སེལ། དེ་ལ་གཙོ་བོ་ག་རེ་ཟེར་ན། ཛ་ཏི་བུ་རམ་རུས་སྣ་རླུང་སྨན་སྡེ། ད་དྲོད་ཡོད་པ་ལ་བཅུད་ཡོད་པ་ཅིག་བསྟན་སོང་བ། སྨན་མང་པོ་བསྟན་ཡོད་མ་ད་རེད་པ། ད་ཡིན་ནའི་ད་ཅིང་ རླུང་གི་ཚད་པ་དང་རླུང་ཅི་ཅི་ཅིག་བད་རླུང་ལྡན་པ་སྨན་གཞན་དག་མཆོག་ཏུ་གཅིག་རྒྱག་ཡས་འདུག་པ། ཞེས་པ་དེ་ཛ་ཏི་དང་བུ་རམ་སྨུག་པོ། ད་དེ་བུ་རམ་སྨུག་པོ་ཟེར་དུས་བུ་རམ་རྙིང་པ་རེད། བུར་རྙིང་ལ་བུ་རམ་སྨུག་པོ་ཟེར་ཡོད། བུར་དཀར་ཟེར་དུས་བུ་རམ་གསར་པ་རེད། མར་དཀར་ཟེར་དུས་མར་གསར་པ་རེད། རེད་པ། འོ་དེ་ཚོ་ལ་དེ་ནི་སྨུག་ཟེར་དུས། ཁོ་ཁ་དོག་གཅིག་པོ་དོན་དག་མ་རེད། གོ་རྒྱུ་དེ་ལ་བུ་རམ་སྨུག་པོ་བུ་རམ་གསར་པ་ཅིག་གི་གོ་གི་ཡོད། མ་ཚང་བུ་རམ་ཁོ་རང་བཅུད་རེད་དེ། ཡིན་ནའི་བུ་རམ་གི་དེའི་ནང་ལ་དང་བུ་རམ་སྨུག་པོ་དེ་བུར་རྙིང་དེ་བཅུད་དང་ལྡན་པ་ཡིན། དེ་བཞིན་དུ་རུས་བཅུད་གསུམ་ལ་སོགས་པ་རུས་པའི་རུས་སྣ་ལ་སོགས་པ་རེད། རབ་བྱུང་ན་རུས་བཅུད་གསུམ། དེ་མ་བྱུང་ན་རུས་པ་ཅིག་བྱུང་བ་ཙམ་གྱིས་དེ་ནི་རྫས་གཞན་དག་དངོས་པོ་གཞན་དག་སྨན་རྫས་གཞན་དག་ཟེར་དགོས་རེད་པས། ད་སྨན་རྫས་གཞན་དག་ཨ་ལ་ཡང་བཅུད་དང་ལྡན་པ་ཡོད་ད་ཡོད་རེད། སྨན་རྫས་སྐྱ་བ། བཅོས་མེད། ཡང་བ་དེ་འདྲའི་གི་ནུས་པ་གཞན་དག་ལ་སྨན་རྫས་གཞན་དག་དང་བསྡུར་ན་རུས་པ་ཡིན་པ་ཙམ་གྱི་བཅུད་ཡོད་རེད། ཁོ་ཟུངས་བཅུད་ཀྱི་ཆ་ཅིག་རེད་པ། འོ་ལ་སོགས་པའི་གི་རུས་སྣ་ཚོགས་ཚད་བཅས་ནི་རླུང་ནད་སེལ་བར་བྱེད་པའི་སྨན་གྱི་སྡེ་ཚན་ཡིན།